རྣམ་པ་ལྷན་རྒྱས་ཆ་ཚང་ལ་འཚམས་འདྲི་སྔ་དྲོ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ངའི་མིང་བསྟན་འཛིན་དབང་འདུས་ཡིན། ས་གནས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་གི་དྲུང་ཆེ་ཡིན། ད་ཁ་སང་འདུག་ཕྱི་པོ་ཅིག་ལ་ངས་ཐད་གཏོང་ཞིག་འགྲོ་བ་ཡིན། ཨ་ནི་ཐད་གཏོང་མི་མང་པོ་ཅིག་གིས་གཟིགས་ཤག་ཐུགས་རྗེ་ཆེ་གནང་ཞུ་བ་ཡིན། འོན་ཀྱང་ཐད་གཏོང་ད་རེས་ཞུ་བ་ཡིན། ཐད་གཏོང་དེ་མེད་པ་བཟོས་པ་ཡིན། རྒྱུ་མཚན་འདི་ད་ཐད་གཏོང་གི་ནང་ལ་ང་ཚོས་ད་ཚོགས་ཞུགས་ལ་ད་ལྟ་མཁན་གཟིགས་མཁན་གཟིགས་མོ་བ་གསར་པ་འགོ་ནས་འགོ་ནས་སླེབས་སོང་བ། ཡང་ངེད་ཀྱིས་འགོ་ནས་འགོ་ནས་འགོ་ནས་ལབ་རྒྱུ་ཡོད་སོང་བ་ལ། ད་འདི་ཅིག་སྙིང་རྗེ་པོ་ཞིག་མཐོང་མ་སོང་། ངས་འདི་ཐད་གཏོང་དེ་མེད་པ་བཟོས་ཡིན། ད་ཡིན་ནའི་དེ་རིང་ངས་ཞོགས་ཀས་ཡར་ལངས་ད་ཡང་བསྐྱར་ངེད་ཀྱི་བརྙན་ཐུང་ཅིག་བཟོས། ཨ་ནི་མི་མང་འདུག་ཁྱབ་བསྒྲགས་བཏང་ཡ་ཡིན། ད་འདི་བརྙན་ཐུང་འདི་བཟོ་དགོས་པའི་གི་རྒྱུ་མཚན་འདི་ད་དེ་སྔོན་བོད་མི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁུངས་ཀྱི་གསར་འགོད་གསལ་བསྒྲགས་ཅིག་ཕྱི་ཟླ་10པའི་ཚེས་7ལ་མར་འདུག་བཏང་ཡོད་རེད། དེ་རྣམ་པ་ཚོ་ཆ་ཚང་གིས་གཟིགས་ཡོད་ཀྱི་རེད། གཟིགས་ཡོད་ཤག་བརྩི་གི་ཡོད། ད་འོས་བསྡུ་དེ་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་2026གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་སླེབས་དུས་ཙམ་པ་ལ་ང་ཚོ་ད་འོས་བསྡུ་གི་དེབ་སྐྱེལ་དེ་ད་འདུག་ཕྱི་ཟླ་10པའི་ཚེས་8ནས་བྱས་ནས་11ཚེས་8བར་ལ་འོས་བསྡུ་དེབ་སྐྱེལ་དེ་ཆ་ཚང་གྲུབ་ཟིན་པ་དགོས་རེད། སོང་ཙང་ད་ངས་དང་པོ་དེ་ལ་དེབ་སྐྱེལ་གྱི་སྐབས་དེབ་སྐྱེལ་བྱེད་པའི་སྐབས་ལ་ཚང་དགོས་པའི་ཆ་རྐྱེན་ཞེས་པ་འདི་ངས་འདི་མར་ཀློག་ནས་མར་ཞུས་ཆོག་པ་ཞུ། ཕྱི་ལོ་2025ཟླ་བ་11ཚེས་23ཉིན་རང་ལོ་18ལོན་པ་ཅིག་དགོས་རེད། ད་དེབ་སྐྱེལ་སྔོན་ནས་དེབ་སྐྱེལ་བྱས་མེད་པ་བྱས་རོགས། ད་དེབ་སྐྱེལ་གསར་པ་བྱེད་ཀྱི་ཡོད་ན། ཡིན་ནའི་གལ་སྲིད་ཕྲུ་གུ་དེ་ལོ་18ཟིན་མ་ཟིན་སོ་སོ་ལྟ་ཡའི་ཆེད་དུ་ག་འདྲ་ཞིག་དགོས་རེད་ལབ་ན། 2025གི་སྤྱི་ཟླ་11ཚེས་23གྱི་དེའི་གི་བར་ལ་ལོ་18ཟིན་གྱི་ཡོད་པ་ཡིན་ན། ཨ་ནི་སོ་སོ་དེབ་སྐྱེལ་གསར་པ་བཟོས་ན་འགྲིག་གི་རེད་ལབ་ནས་ཞུ་ཡ་ཡིན། ད་འདི་ལས་འདི་མ་ཡིན་པའི་ཆ་རྐྱེན་འདི་མ་ཚང་ན་ཨ་ནི་དེབ་སྐྱེལ་བྱས་ཆོག་མ་རེད། ལོ་ཆུང་བ་ཙམ་གྱིས། དེ་ནས་ཕྱི་ལོ་2025ལོ་ཡི་དཔྱ་དངུལ་འབུལ་འབབ་གཙང་འཁོས་ཟིན་པ། ད་དེབ་སྐྱེལ་བྱས་མེད་པ་ཡིན་ན། གལ་སྲིད་དེབ་སྐྱེལ་གསར་པ་བྱེད་ཀྱི་ཡོད་པ་ཡིན་ན། ད་2025གི་དངུལ་དེ་སྤྲད་ཟིན་པ་དགོས་རེད། སྤྲད་ཚར་བ་དགོས་རེད་ལབ་ཞུ་ཡ་ཡིན། འདི་གཉིས་གཅིག་ཚང་དགོས་རེད། ད་དེབ་སྐྱེལ་གྱི་དུས་ཡུན་འདི་ཕྱི་ལོ་2025ཟླ་བ་10པའི་ཚེས་8ནས་ཕྱི་ཟླ་11ཚེས་8བར་ལ་ཟླ་བ་གཅིག་གི་དུས་ཡུན་འདི་རེད་བ། ད་དེ་ནས་འོས་བསྡུ་འདི་སུའི་འོས་བསྡུ་ཆེད་དུ་རེད་ལབ་ན། སྲིད་སྐྱོང་དང་སྐབས་18སྤྱི་འཐུས་འོས་བསྡུ། སྲིད་སྤྱི་གཉིས་ཀྱི་འོས་བསྡུ་རེད། ད་འདི་སྔོན་འགྲོའི་གི་འོས་བསྡུ་འདི་ཕྱི་ལོ་2026ཟླ་བ་2པའི་ཚེས་1ལ་སྔོན་འགྲོའི་འོས་བསྡུ་རེད། རེད་བ། ཨ་ནི་དངོས་གཞིའི་འོས་བསྡུ་འདི་2026ཟླ་བ་4པའི་ཚེས་26ལ་དངོས་གཞིའི་འོས་བསྡུ་རེད། འདི་གཅིག་ད་འདི་གཅིག་རེད། རེད་བ། ད་དེ་ནས་ངས་ས་གནས་མི་ནི་སོ་ཊ་ལ་ད་ང་ཚོའི་གི་དེབ་སྐྱེལ་འདི་དེ་རིང་ནས་འགོ་བཙུགས་ཀྱི་ཡོད། ཕྱི་ཟླ་10པའི་ཚེས་11ཨ་ནི་དེ་རིང་འདྲ་ཆ་བཞག་པ་ན་ཞོགས་ཀའི་ཆུ་ཚོད་10པ་ནས་འགོ་བཙུགས་པ་ཡིན་ལབ་ཞུ་བ་ཡིན། ད་དེ་ནས་མར་ང་ཚོ་ཆུ་ཚོད་9པ་ནས་དེ་ད་ཡོང་རྒྱུ་གི་གཟའ་མཇུག་སྦྱོར་བ་ཆུ་ཚོད་9པ་ནས་5པ་དེ་འདྲ་ཅིག་བཟོས་པ་ཡིན། ད་གསལ་བསྒྲགས་དེ་མར་བཏང་ད་ལྟ་འདྲ་པར་དང་བཅས་པའི་ང་ཚོ་པོ་སི་ཊར་ཅིག་ཡོད་རེད་བ། འོ་འདི་མར་བཏང་ཡ་ཡིན། རྗེས་ལ་གང་མགྱོགས་མགྱོགས་བཟོས་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་བཟོས་ཚར་བ་དང་འདུག་བཏང་གི་ཡིན་ལབ་ཞུ་ཡ་ཡིན། འདི་གཅིག་བྱས། ད་དེ་ནས་ད་རྣམ་པ་ཚོ་གིས་དེབ་སྐྱེལ་ཟིན་པ་ཡིན་ན་དེབ་སྐྱེལ་བྱེད་ག་ཕེབས་དགོས་མ་རེད། ད་དེབ་སྐྱེལ་ཟིན་མ་ཟིན་དེབ་སྐྱེལ་བྱས་མ་བྱས་དེ་སོ་སོས་ག་འདྲ་གཟིགས་དགོས་རེད་ལབ་ན། རེད་བ། 2021གི་སྐབས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྐབས་ལ་དེབ་སྐྱེལ་བྱས་པ་ཡོད་པ་ཡིན་ན། དེབ་སྐྱེལ་བྱས་ཡིན་པ་ཡིན་ན། དེ་ད་ནས་དེབ་སྐྱེལ་བྱེད་ག་ཕེབས་དགོས་མ་རེད། ད་ཡིན་ནའི་རེད་བ། ད་སོ་སོའི་ད་ལྟ་ང་དེབ་སྐྱེལ་བྱས་འདུག་མི་འདུག་དོགས་པ་ཟ་རྒྱུ་ཡོད་ན། སོ་སོའི་གི་དེ་མ་དངུལ་དཔྱ་ཁྲལ་གྱི་དེབ་ལྗང་གུ་བྱས་པ། དེབ་ལྗང་གུ་དེ་གི་ཤོག་གྲངས་འོག་འདུག་བ། མཐའ་མ་མཐའ་མ་འདུག་བ། གཟིགས་པ་ཡིན་ན་འདི་ནང་ལ་འཁོད་ཡོད་རེད། འདི་ནང་ལ་དེབ་སྐྱེལ་གྱི་དེ་འདྲ་ཞིག་འཁོད་ཡོད་རེད། རྣམ་པ་ཚོ་གཟིགས་པ་ཡིན་ན། འདི་ཞིག་འདུག་འདི་ནང་ལ་དེབ་སྐྱེལ་གྱི་ཨང་དང་དེབ་སྐྱེལ་ཟིན་པ་ཅིག་འདི་སྟོན་རྒྱུ་རེད། འདི་འདྲའི་ཅིག་ཡོད་པ་ཡིན་ན། འདི་2021གི་ཞིག་ཡོད་ད། 2021གི་དེ་སྔོན་གྱི་11དང་དེ་ཚོ་ཡིན་ན་ག་ད་21ནས་གསར་པ་བཟོས་ཡོད་འགྲོ་བ། སོང་ཙང་དེ་འདྲའི་ཅིག་འཁོད་ཡོད་པ་ཡིན་ན། འཁོད་ཡོད་པ་ཡིན་ན་དེབ་སྐྱེལ་བྱེད་པ་ཕེབས་དགོས་མ་རེད། ཡིན་ནའི་ད་ང་ཚོའི་གི་ སྔོན་འགྲོའི་འོས་བསྡུ་གི་སྐབས་ལ་དེབ་སྐྱེལ་བྱས་ཟིན་པ་ཡིན་པ་ཡིན་ནའི་རེད་བ། གལ་སྲིད་སྐབས་དེའི་སྐབས་ལ་ང་ཚོས་ཀྱི་བརྟག་ཞིབ་བྱེད་ཀྱི་རེད། དེའི་སྐབས་ལ་2026གི་ཕྱི་ཟླ་3པའི་ཚེས་31གི་བར་ལ། དེའི་བར་ལ་མ་དངུལ་དཔྱ་ཁྲལ་གྱི་དངུལ་དེ་ཕུལ་མེད་པ་ཡིན་ན། ཨ་ནི་དང་པོ་དངུལ་དེ་ཕུལ་དགོས་རེད། ཨ་ནི་དེ་ནས་འོས་འཕེན་ཡས་ཀྱི་གོ་སྐབས་བྱུང་གི་རེད་ལབ་ནས་ཞུ་ཡས་ཡིན། འདི་གཅིག་རེད། འདི་ཐུགས་ལ་བཞག་རོགས་གནང་། ད་དེ་ནས་ད་དེབ་སྐྱེལ་གསར་པ་བཟོ་མཁན་དེ་འདྲ་ཡོད། དེབ་སྐྱེལ་གསར་པ་བཟོ་མཁན་དེ་འདྲ་ཡིན་པ་ཡིན་ན། དེབ་བཟོ་མཁན་གྱི་བཤད་དགོས་མ་རེད། ད་དེབ་སྐྱེལ་རེ་ཇི་སི་ཊྲེ་ཤན་དེ་ཡོད་རེད་བ། དེ་འདྲ་བྱེད་གསར་པ་བཟོ་ཡས་ཀྱི་ཡིན་ན། ད་2025གི་བར་ལ་པེ་ཤག་དེ་སྤྲད་ཟིན་པ་དགོས་རེད་བ། ད་དེ་རིང་འགྲོ་བྱས་ན་དེབ་སྐྱེལ་བྱེད་ག་ཕེབས་ཀྱི་ཡོད་ན་རེད་བ། དེབ་སྐྱེལ་དེ་བྱེད་དུས་ཙམ་པ་ལ་2025ང་ཚོས་ཀྱི་2025བར་ལ་པེ་ཤག་སྤྲད་འདུག་མི་འདུག་ལྟ་གི་རེད་བ། སྤྲད་མེད་པ་ཡིན་ན་2025བར་ལ་སྤྲད་དགོས་རེད་བ། དེ་ནས་ང་ཚོས་དེབ་སྐྱེལ་བྱེད་ཀྱི་རེད། ཡིན་ནའི་ད་2026གི་སྐབས་ལ་2026གི་གང་ཟག་དེ་གི་དངུལ་དེ་ཕུལ་མེད་དུས་ཙམ་པ་ལ་ཡང་2026གི་ཝོཊ་བྱེད་པའི་སྐབས་ལ་ང་ཚོ་འགོ་ནས་ཞིག་ལྟ་གི་རེད། འདི་སྐབས་ལ་2026གི་པེ་ཤག་དེ་སྤྲད་དགོས་རེད། ད་ང་ཚོ་ཨ་རི་རུ་ཆ་བཞག་ན། ཟླ་བ་ཕྱེད་ཀ་ཕྱེད་ཀ་ལོ་ཕྱེད་ཀ་ཕྱེད་ཀ་དེ་འདྲ་མེད་མ་རེད། ལོ་གཅིག་གང་ཟག་ཞིག་ལེན་དགོས་རེད་བ། སོང་ཙང་2026གི་སྤྱི་ཟླ་3པའི་ཚེས་31ལབ་དུས་ཙམ་པ་ལ་ང་ཚོས་མི་ནི་སོ་ཊ་ལྟ་བུ་ཆ་བཞག་པ་ཡིན་ན་2026གི་གང་ཟག་ཞིག་སྤྲད་དགོས་རེད། འདི་གཅིག་ཡང་ཐུགས་ལ་བཞག་རོགས་གནང་ལབ་ཞུ་ཡས་ཡིན། ད་འདི་ནས་ཕལ་ཆེར་ངེད་ཀྱི་ད་འཐུས་པ་འགྲོ་ཅིག་ཡིན་རོ། ཞུ་དགོས་པའི་ཆ་ཚང་ཞུས་ཚར་བ་ཡིན། ཨ་ནི་གལ་སྲིད་ད་ས་གནས་གཞན་ལ། ད་དཔེར་ན་ས་གནས་ད་མངའ་སྡེ་ང་ཚོ་མངའ་སྡེ་ཡོད་རོ། མངའ་སྡེ་གཞན་ནས་གཏན་འཇགས་མི་ནི་སོ་ཊ་ལ་སྤོས་པ་ཡིན་ན། སྤོས་ཡིན་པ་ཡིན་ན་གང་ཟག་འདི་རོ། ད་དེ་ནས་དེབ་སྐྱེལ་བྱས་ད་འོས་བསྡུ་བླུག་ཡས་ཀྱི་དེ་ནས་ཀྱི་ད་མི་ནི་སོ་ཊ་བྱེད་ཀྱི་ཡོད་པ་ཡིན་ན། ད་ང་ཚོ་ས་གནས་དེ་ལ་གཏན་འཇགས་སྤོས་རོ། སྤོས་ཡིན་པ་ཡིན་དུས་ཙམ་པ་ལ། སྔོན་ས་གནས་མངའ་སྡེ་གཞན་ལ་དེབ་སྐྱེལ་བྱས་པ་ཡིན་ནའི་རོ། ད་ང་ཚོ་དེ་ས་གནས་དེ་ལ་གཏན་འཇགས་ཡོད་དུས་ཙམ་པ་ལ་ད་ང་ཚོ་དེ་ལ་དེབ་སྐྱེལ་འགོ་ནས་བྱེད་དགོས་རེད། རེད་བ། དེབ་སྐྱེལ་བྱེད་དུས་ཙམ་པ་དེབ་སྐྱེལ་གྱི་ཨང་གྲངས་དེ་ཁག་ཁག་ཆགས་ཀྱི་རེད་ལབ་ཞུ་ཡས་ཡིན། དེ་དུས་ཡང་དངུལ་སྤྲད་མེད་པ་ཡིན་ན་དངུལ་དེ་སྔོན་ལ་སྤྲད་དགོས་རེད། 2025གི་རེད་བ། འདི་གཅིག་ཐུགས་ལ་བཞག་རོགས་གནང་། ད་དེ་ནས་འོས་བསྡུ་བྱེད་པའི་སྐབས་ལ་རེད་བ། འོས་བསྡུ་བྱེད་པའི་སྐབས་ལ་སྔོན་འགྲོ་དང་དངོས་གཞི་གི་འོས་བསྡུ་བྱེད་པའི་སྐབས་ལ་ད་རྣམ་པ་ཚོ་དེ་འདྲའི་གལ་སྲིད་དེ་འདྲའི་ཡོང་མ་སྲིད་པ་མ་རེད་བ། ས་གནས་གཞན་ནས་གུང་སེང་དང་དེ་གི་ད་འོས་བསྡུ་གི་སྐབས་ལ་གུང་སེང་དེ་མི་ནི་སོ་ཊ་ལ་འགྲོ་སླེབས་པ་ཡོད་ན། སོ་སོའི་གི་དེབ་དེ་འཁྱེར་བ་ཡོད་པ་ཡིན་ན། ཡིན་ནའི་དེ་ལ་འོས་འཕེན་ཆོག་གི་རེད། ཡིན་ནའི་ད་འོས་འཕེན་ཆོག་གི་རེད། ཡིན་ནའི་སྐབས་དེ་དུས་ང་ཚོས་ཡང་འགོ་ནས་ཞིབ་ལྟ་གི་རེད། དེབ་སྐྱེལ་བྱས་འདུག་བྱས་མི་འདུག་ལྟ་གི་རེད། དང་པོ་ངེད་ལ་དེབ་སྐྱེལ་བྱས་ཡོད་ན་འགྲིག་རྟགས་གཅིག་བསྐྲུན་དགོས་རེད། གཉིས་པ་དེ་ང་ཚོས་ཀྱི་དངུལ་དེ་སྤྲད་འདུག་སྤྲད་མི་འདུག་ལྟ་གི་རེད་བ། དེ་ཆ་ཚང་ཚང་ཡོད་པ་ཡིན་ན་ཨ་ནི་འོས་དེ་ང་ཚོ་དེ་ལ་བླུགས་ནའི་འགྲིག་གི་ཡོད་རེད། ཨ་ནི་ཡིན་ནའི་ང་ཚོ་ཟུར་དུ་ང་ཚོས་ཀྱི་དེ་མཆན་ཞིག་རྒྱག་གི་རེད། གང་ཟག་འདི་ས་གནས་གཞན་ནས་འདུག་ད་གུང་སེང་དང་དེ་འདྲ་སླེབས་རེད་བ། འདི་ང་ཚོ་ཡང་ཟུར་ལ་མཆན་ཞིག་བརྒྱབ་རེད་བ། ང་ཚོའི་གི་མི་མ་རེད་བ། ཡིན་ནའི་མངའ་སྡེ་འདི་གི་མི་མ་རེད་བ། ང་ཚོ་མཆན་ཞིག་རྒྱག་གི་རེད། ཨ་ནི་འདི་མཆན་དེ་ཡང་ང་ཚོ་གི་དབུས་འོས་བསྡུ་ལས་ཁུངས་འདུག་ཟུར་དུ་ཡང་ཕུལ་གི་རེད་ལབ་ཞུ་ཡས་ཡིན། ཡིན་ནའི་འོས་འཕེན་ཆོག་གི་རེད། མངའ་སྡེ་གཞན་ནས་ད་འོས་འཕེན་པའི་སྐབས་ལ་འོས་བླུགས་པའི་སྐབས་ལ་དེ་ལ་ས་གནས་དེ་ལ་མི་ནི་སོ་ཊ་ལ་གུང་སེང་སླེབས་ཡོད་པ་ཡིན་ན་རེད་བ། ཨ་ནི་འོས་འཕེན་ཆོག་གི་རེད། ཡིན་ནའི་འོས་མ་འཕེན་གོང་ལ་ང་ཚོ་གི་ཆ་རྐྱེན་དེ་ཚོ་ཚང་འདུག་ཚང་མི་འདུག་ང་ཚོས་ལྟ་གི་རེད། ཆ་ཚང་ཚང་ཡོད་པ་ཡིན་ན་ཨ་ནི་ང་ཚོ་ས་གནས་དེ་ལ་འོས་བླུགས་ཆོག་གི་རེད་ལབ་ཞུ་ཡས་ཡིན། འདི་ཡང་དེ་འདྲའི་སྐབས་སྐབས་དེ་འདྲ་བྱུང་གི་འདུག་གུང་སེང་དེ་སླེབས་འོས་བླུགས་པའི་སྐབས་ལ་རེད་བ། འདི་ཡང་ནམ་སྐབས་དེ་དུས་ཀ་སོ་སོའི་དེབ་འདི་དེབ་ལྗང་ཁུ་འདི་བསྣམས་ཕེབས་པ་ཡོད་པ་ན། འདི་གི་ཆ་རྐྱེན་ཆ་ཚང་ཚང་ཡོད་པ་ན་ས་གནས་དེ་ལ་འོས་བླུགས་ཡས་ཀྱི་གོ་སྐབས་ཡོད་རེད། ཆ་རྐྱེན་ཆ་ཚང་ཚང་བའི་ཐོག་ནས་འདི་ང་ཚོའི་གི་ས་གནས་ང་ཚོ་དེ་གི་འོས་བསྡུ་ཚོགས་ཆུང་གི་ཟུར་དུ་གང་ཟག་འདི་གི་མིང་དང་དེ་ཚོ་མཆན་ཅིག་བརྒྱབ། ཨ་ནི་ང་ཚོ་འོས་བསྡུ་ལས་ཁུངས་དབུས་འོས་བསྡུ་ལས་ཁུངས་འདུག་སེ་ཕུལ་གི་རེད། འདི་གཅིག་རེད། ད་ངས་ཆ་ཚང་མཐུད་ཡོད་མ་ཡིན། ད་སྐར་མ་16་ཆགས་ཀྱི་འདུག་ཤོག་སྔ་མོ་སྔ་མོ་ཕུད་འགྲོ་ཞིག་ཟེར། ཨ་ནི་གང་མང་མང་འབོད་སྐུལ་ཞིག་གནང་རོགས་གནང་། ད་དགོང་དག་ཁ་སང་གི་ཐད་གཏོང་འདི་སུབ་པོ་ཐུག་སོང་ར། འདི་གཅིག་ཞུ་ཡས་ཡིན། དེ་རིང་ཕྱག་ཚོད་སྤྱི་ཁང་རྙིང་པ་ལ་ཞོགས་ཀའི་ཆུ་ཚོད་10་པ་ནས་5་པའི་བར་ལ་ཡོད། ཨ་ནི་སང་ཉིན་རེས་གཟའ་ཉི་མ་ཞོགས་ཀའི་ཆུ་ཚོད་9་པ་ནས་5་པའི་བར་ལ་ཡོད། ཨ་ནི་དེའི་ཉི་མ་གཉིས་ཀྱི་ནང་ཁུལ་ལ་ང་ཚོའི་གི་གསལ་བསྒྲགས་དེ་པོ་སི་ཊར་ཅིག་ཡོད་ར། འོ་འདི་བཏང་ཚར་ཡས་འབད་བརྩོན་བྱེད་ཀྱི་ཡིན་ལབ་ཞུ་ཡས་ཡིན། ད་དེབ་སྐྱེལ་ཟིན་པ་ཡིན་ན་ དེབ་སྐྱེལ་གནང་ག་ཕེབས་ཡོད་མ་རེད་ལབ་ཞུ་ཡ་ཡིན། ད་དེབ་སྐྱེལ་མ་བྱས་པ་དེ་ཚོ་ཡང་སོ་སོ་མི་གཞན་པ་ལབ་པ་ཡིན་ཞིང་རོགས་པ་དང་ཅིག་འགྲོ་ཕྱོགས་དང་མོ་ཊ་དང་ནང་གི་སྤུ་གུ་ལྟ་ཡ་དེ་འདྲའི་དཀའ་ངལ་ལ་བརྟེན་ནས་ཡོང་མ་ཐུབ་པ་ཡིན་ན་ཡང་སོ་སོ་གྲོགས་པོ་གྲོགས་མོ་སྤུན་སྤུན་མཆེད་གྲོང་པ་དེ་འདྲའི་ལག་པ་བསྐུར་ནའི་འགྲིག་གི་རེད། ཡང་བསྐུར་བའི་སྐབས་ལ་ངེས་པར་དུ་2025གི་དངུལ་དེ་ཕུལ་མེད་པ་ཡིན་ན། དངུལ་དེ་མཉམ་དུ་ཕུལ་བྱས། གང་ཟག་དེའི་ལག་པ་བསྐུར། ཨ་ནི་དེབ་སྐྱེལ་བྱས་ན་འགྲིག་གི་ཡོད་རེད་ལབ་ཞུ་ཡ་ཡིན། ཡིན་དོ་བདག་སོ་སོ་ཕེབས་དགོས་མ་རེད་ལབ་ཞུ་ཡ་ཡིན། མི་གཞན་ལག་པ་བསྐུར་ན་འགྲིག་གི་ཡོད་རེད། ཡིན་ནའི་ད་འོས་འཕེན་པའི་སྐབས་ལ་དོ་བདག་སོ་སོ་ཕེབས་དགོས་རེད་ད། ཨ་ནི་ཆ་རྐྱེན་ཆ་ཚང་ཚང་དགོས་རེད་ལབ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།